ད་རེས་དེ་ལ་དྭགས་ཀྱི་ཨ་ནི་རྟེན་མཆོག་ཐུབ་པའི་དབང་པོའི་སྐུ་མདུན་ལ་ང་ཚོ་རུག་རུག་བྱས་འཛོམས་པ་རེད། ད་ང་ཚོས་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་སེམས་པ་བཟང་པོ་བྱས་ནས་འདུག་སེ་ང་ཚོ་མི་ཚེ་སྐྱེལ་ཡ་ཅིག་ཨེ་ནི་འཛམ་གླིང་ཞི་བདེ་དེ་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ས་གང་ལྟར་ཡིན་ཚང་མ་ལོག་གི་ཞི་བདེ་འདོད་པ་མ་གཏོགས་དྲག་པོའི་མཚོན་ཆས་གསོད་རེས་གཏོང་ཡ་དེ་ད་འདས་པའི་ལོ་རྒྱུས་རེད། ད་ད་རེས་ཁ་སང་དུས་ཚོད་ལ་ང་ཚོ་ཚང་མ་ལོག་གི་འབྲེལ་བ་ཡག་རུ་ཕྱིན། ཨེ་ནི་གནས་ཚུལ་མང་པོ་ཅིག་ཤེས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་བྱམས་བརྩེ་ཐོག་ནས་ཀུན་ནས་བསླངས་ཏེ་ཨེ་ནི་ཞི་བདེ་ཟེར་དེ་ཚང་མས་དོན་དུ་གཉེར་གྱི་ཡོད་རེད། འོ་ད་དེ་ཡག་པོ་ཅིག་འགྲུབ་ཐུབ་ཡག་གི་སྟོན་པ་ཐུབ་པའི་དབང་པོས་ཨེ་ནི་སྐྱབས་འཇུག་གནང་རོགས་གནང་། ཨེ་ཅིག་ང་རའི་ངོས་ནས་ཆ་བཞག་ན་ང་ནང་པའི་དགེ་སློང་ཅིག་རེད། ཨེ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཆོས་ལུགས་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཕ་མ་གཅིག་པ་ནང་བཞིན་གྱི་མཐུན་སྒྲིལ་ཡག་པོ་ཅིག་གི་ཐོག་ནས་འཛམ་གླིང་ཞི་བདེ་ཅིག་ཡག་པོ་ཞིག་ཡོང་ཐུབ་ཡ། ཨེ་ནི་དྲག་པོའི་མཚོན་ཆ་ཅིག་གི་དམག་དཔུང་ཟེར་དེ་ཚོ་གྲས་ད་དུས་ཚོད་ཡོལ་རེད། ད་ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བྱམས་བརྩེའི་སེམས་ཀྱི་ཐོག་ནས་ཚང་མ་ལོ་གཅིག་ཕན་གཅིག་གྲོགས་བྱས་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཞིག་ཡོང་ཡ། ཨེ་ནི་སྟོན་པ་ཐུབ་པའི་དབང་པོས་སྐྱབས་འཇུག་གནང་རོགས་གནང་། ཨེ་ནི་ཆོས་ལུགས་སོ་སོ་སོས་ཨེ་ནི་ཨེ་ལ་ཡིན་ནའི་རེད། འོ་ད་གང་ལྟར་ཨེ་ནི་ཅིག་གོ་ཌི་ཡིན་ནའི་རེད། གང་ལྟར་ཨེ་ནི་དེ་འདྲས་ཀྱི་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བུ་ཁྱེད་རང་ད་ངའི་དཔང་པོ་ཡིན་ད། འོ་ད་ངས་སྨོན་ལམ་འདི་རྒྱག་གི་ཡོད། ངས་སྨོན་ལམ་འདི་འགྲུབ་ཡ་ཅིག་གི་ཇོ་བོས་བྱིན་རླབས་ཉིན་མཚན་དུས་དྲུག་ཏུ་གཡེལ་བ་མེད་པ་ཞིག་གནང་རོགས་གནང་། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།